སློབ་ཕྲུག་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ཁྱེད་རང་ཚང་མ་ནི་སྐུ་ཁམས་བཟང་པོ་ཡིན་ས་རེད། ད་ངས་ཁྲིད་ཡས་དེ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། ང་ཚོ་རི་དྭགས་གཏམ་སྙན་འཇེབས་ཀྱི་ཕོ་ཉ་ཟེར་གྱི་འདུག་ཁྲིད་ཀྱི་ཡོད་རེད། ད་སློབ་ཕྲུག་ཁྱེད་རང་ཚོ་གིས་ང་ཚོའི་སློབ་ཚན་ད་ལྟ་དྲ་རྒྱའི་འོག་བརྒྱུད་ནས་ཁྲིད་པ་དེ་ཚོ་ལ་ཨ་ནི་ཕལ་ཆེར་དོ་སྣང་ཡག་པོ་གནང་གི་ཡོད་རེད་བསམ་ནས་ང་ཚོས་རེ་བ་རྒྱབ་ཀྱི་ཡོད་ལ། ཨ་ནི་ཁྱེད་རང་ཚོ་གནང་དགོས་ཀྱི་རེད། ད་ཡང་གཞུག་མ་ཁྱེད་རང་ཚོ་གི་རེ་བ་ང་ཚོའི་དྲ་ཐོག་ནས་ཁྲིད་པ་དེ་ལ་ཨ་ནི་ད་ག་སེ་རེད། ཨ་ནི་གཞུག་མ་དངོས་སུ་ཁྲིད་ཀྱི་རེད་ཟེར་ཡང་དེ་འདྲས་ཅིག་དགོངས་ནས་ཨ་ནི་དོ་སྣང་མ་གནང་བ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་ཆགས་ཀྱི་རེད། གང་ཟེར་ན་ད་ལྟ་ལོ་གཅིག་དང་ད་ལོ་ཕྱེད་ཀ་ཕལ་ཆེར་འགྲོ་ཚར་གྱི་འདུག་ཨ་ནི་མ་འོངས་པ་ལ་ལོ་ཕྱེད་ཀ་ནས་ད་དུང་ཡང་ཨ་ནི་ཚུར་ལ་ག་དུས་འཛོམས་ཐུབ་ཀྱི་ཡོད་མེད་ད་ལྟ་ང་ཚོ་བརྟན་པོ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་བྱས་ཙང་ད་ད་ལྟ་དྲ་བརྒྱུད་ནས་ཁྲིད་པ་དེ་ཨ་ནི་ད་ནས་རྒན་ལགས་རྣམ་པ་ཚོ་གིས་དྲ་ཐོག་འདྲ་མིན་ལམ་ནས་ཁྲིད་གནང་དགོས་རེད། འོ་དེ་ཚོ་ལ་ཨ་ནི་ཐུགས་སྣང་ཡག་པོ་གནང་རོགས་གནང་། ཨ་ནི་བྲིས་དགོས་ཡ་དེ་ཚོ་བྲིས། དོ་སྣང་གནང་དགོས་ཡ་དེ་ཚོ་ཨ་ནི་ཏག་ཏག་ཞིག་གནང་རོགས་གནང་། ཨ་ནི་སློབ་ཕྲུག་ཚང་མ་ལ་ཨ་ནི་འབོད་སྐུལ་ཞུ་གི་ཡོད། ད་ང་ཚོ་ཡི་འཁྲིས་སུ་མེད་དུས་སྐབས་ལ་ཨ་ནི་སློབ་ཕྲུག་འདིས་དོ་སྣང་བྱེད་ཀྱི་འདུག་འདི་མི་འདུག་ལབ་ཡ་ཡོད་མ་རེད། བྱས་ཙང་ང་ཚོ་ཧ་གོ་ཡོད་མ་རེད། སློབ་ཕྲུག་ཚང་མ་དངོས་གནས་དྲང་གནས་དོ་སྣང་ཡག་པོ་ཐུགས་སྣང་ཡག་པོ་གནང་ནས་ཨ་ནི་སོ་སོས་སོ་སོའི་སློབ་ཚན་ག་རེ་སློབ་ཁྲིད་གནང་གི་ཡོད་ན་ཨ་ནི་ཡག་པོ་ཅིག་ཨ་ནི་སྦྱང་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ད་ང་ད་ལྟ་རི་དྭགས་གཏམ་སྙན་འཇེབས་ཕོ་ཉ་དེ་ཨ་ནི་དུམ་མཚམས་གསུམ་ལ་བཏང་ནས་ང་ཚོའི་ལེའུ་གསུམ་ཡོད་རེད། ལེའུ་དང་པོ་གཅིག་ལེའུ་གཉིས་པ། གཉིས་པ་དང་དང་པོ་གཉིས་འདུག་སེ་ཆེ་གྲས་བཏང་པ་མ་གཏོགས་པའི་ཨ་ནི་དུམ་མཚམས་གསུམ་ལ་བཏང་ནས་དུམ་བུ་གསུམ་ལ་བཏང་ནས་ཨ་ནི་སློབ་ཁྲིད་བྱེད་ཀྱི་ཡོད། ད་ང་ཚོའི་དུམ་བུ་དང་པོ་དང་གཉིས་པ་གཉིས་སློབ་ཁྲིད་གྲུབ་ཚར་བ་རེད། ད་ད་རིང་ངས་ཁྲིད་ཡ་དེ་ཨ་ནི་རི་དྭགས་གཏམ་སྙན་འཇེབས་ཀྱི་ཕོ་ཉ། རི་དྭགས་གཏམ་སྙན་འཇེབས་ཀྱི་ཕོ་ཉ་ལེའུ་གསུམ་པ་རེད། འོ་ལེའུ་གསུམ་པ། ད་ལེའུ་གསུམ་པ་གི་ཨ་ནི་ནང་དོན་ད་ལྟ་མདོར་བསྡུས་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ལས་ཀྱི་འབྲས་བུ་ཆུད་མི་ཟ་བར་བསྟན་ནས། ལས་བཟང་ངན་ག་རེ་བྱས་པ་ཡིན་ན་ཡང་། འདི་ཡི་གི་འབྲས་བུ་དེ་འཕྲོ་བརླག་འགྲོ་ཡ་ཡོད་མ་རེད། ལས་བཟང་པོ་བསགས་ན་དེ་ཡི་རྣམ་སྨིན་བདེ་བ། ལས་ངན་པ་བསགས་པ་ན་དེ་ཡི་གི་རྣམ་སྨིན་སྡུག་བསྔལ་ཡོད་པ་དེ་ཨ་ནི་འཕྲོ་བརླག་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། བྱས་ཙང་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་དགེ་བ་ལ་ཨ་ནི་འབད་དགོས་ཀྱི་རེད། ཨ་ནི་དགེ་བ་ལ་ཨ་ནི་སྐུལ་ལྕག་གནང་དགོས་ཀྱི་རེད། ད་ལེའུ་དང་པོ་གི་ནང་དོན་དེ་ཨོ་ད་འདུག་སེ་རེད། ད་ཨ་ནི་ངས་ལེའུ་གསུམ་པ་དེ་མ་ཁྲིད་སྔོན་ལ། ལེའུ་གཉིས་པའི་གི་ནང་དོན་རོབ་ཙམ་དོན་ཚན་རྡོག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 ་ཁ་ཤས་ཤིག་ཏུ་འགྲོ་ཞུས་པས་ན། ད་ལེའུ་གཉིས་པའི་སྐབས་སུ་ཨ་ནི་སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་འདྲ་བ་ལ་འདི་འདྲ་ལ་ཨ་ནི་རི་དྭགས་ཀྱི་དེད་དཔོན་དེ་འདོད་པའི་ཁྱུ་མཆོག་བྱས་ནས། ཨ་ནི་ཁོ་ཚོ་སྤང་ཁོའི་རྗེས་སུ་འབྲངས་ནས་ཨ་ནི་འདུག་སེ་དགའ་བོ་སྐྱིད་པོ་དེ་འདྲ་ཞིག་བཏང་བསྡད་པའི་སྐབས་སུ་ཨ་ནི་ཁོའི་འཁྲིས་དེ་ན་ག་རེ་རེད་ཟེར་ན་དམྱལ་བ་མནར་མེད་དེ་ཨ་ནི་འཁྲིས་དེ་ན་ཡོད་རེད། ད་དམྱལ་བ་མནར་མེད་ལ་ཨ་ནི་འགྲོ་ཡ་ལ་ཞེ་དྲག་གི་ཨ་ནི་བྲེལ་བ་ཚ་བོ་བྱེད་བསྡད་མཁན་ཨ་ནི་རྔོན་པ་རྒད་པོ་ཅིག་ཨ་ནི་ཉི་མ་གཅིག་ཨ་ནི་ཁོས་གཉིད་ལམ་ཅིག་བཏང་། གཉིད་ལམ་བཏང་བ་ནང་བཞིན་གྱི་ཨ་ནི་གཉིད་ལམ་གྱི་བཀོད་པ་ཇི་མ་ཇི་བཞིན་ཁོས་ལུང་པ་ཕུག་ལ་འགྲོ་དུས་སྐབས་སུ། ལུང་པའི་ཕུག་ལ་ག་རེ་མཐོང་བ་རེད་ཟེར་ན་གཉིད་ལམ་ནང་ལ་ག་རེ་གསལ་བ་ཇི་མ་ཇི་བཞིན་མཐོང་བ་རེད། དེ་མཐོང་ནས་ཨ་ནི་ག་རེ་མཐོང་བ་རེད་ཟེར་ན་ཨ་ནི་ཁོ་ག་རེ་བྱས་པ་རེད་ཟེར་ན་ཁོ་གཡོ་སྒྱུ་འཁྲབ་ནས། ཁོས་ཆས་དེ་རྫུན་མ་དྲན་ཕྱུགས་རྫི་གི་བུ་འཁྱག་ལྟོགས་སྐོམ་གསུམ་གྱི་རྣམ་པ་ཅིག་ཏུ་འཛུལ་ནས་ཨ་ནི་ཁོ་ག་རེ་བྱས་པ་རེད་ཟེར་ན་ཨ་ནི་རི་དྭགས་ཕྱོགས་ལ་ཉེ་བོ་ཉེ་བོ་འགྲོ་དུས་སྐབས་སུ་ཨ་ནི་འདོད་པའི་ཁྱུ་མཆོག་གིས་མཐོང་ནས་འོ་ད་ཐོ་གཡོར་གཡོར་བྱེད་ཡོང་གི་འདུག་ད། ད་དེ་འདྲེ་ཡིན་ན་མི་ཡིན་ན་ནི་ཨ་ནི་ཐེ་ཚོམ་རེད་ཤག་གང་ཅི་རྔོན་པ་ནི་མ་རེད་ཤག་རྔོན་པ་ཡིན་ན་རྔོན་པའི་གི་ཆ་བྱད་མང་པོ་ཞིག་ཡོད། རྔོན་པའི་ཆ་བྱད་གང་ཡང་མི་འདུག་བྱས་ཙང་ང་རང་ཚོ་གི་ཨ་ནི་ཆུ་འཐུང་སྔོན་མོའི་ཆུ་ལ་འཐུང་ག་འགྲོ་ཟེར་འདུག་འགྲོ་དུས་སྐབས་སུ་ཡང་རྔོན་པ་དང་ཁོ་རྔོན་པ་དེ་ཡང་གཞན་པ་བྲག་གསེབ་ཅིག་ཏུ་ཡིབ་ནས། ཨ་ནི་གླིང་བུས་བཏང་གིན་བཏང་གིན་བསྡད་བཞག་དུས་ཚོད་ཨ་རི་དྭགས་དེ་ཚོ་གླིང་བུ་གི་སྒྲ་ལ་ཆགས་ནས་འོ་དེ་འདོད་པའི་ཁྱུ་མཆོག་ག་རེ་བྱས་པ་སོང་ད་ད་རིང་དངོས་གནས་དྲང་སྔོན་ཆད་མེད་པའི་གི་སྒྲ་སྙན་པོ་ཞེ་པོ་ཅིག་འདུག་ད་འདི་སའི་ལྷ་མོ་ཡིན་ན་ནམ་མཁའི་ལྷ་མོ་ཡིན་ན་ག་རེ་ཞིག་བྱས་པ་རེད། ད་ད་ལན་ང་ཚོའི་སྒྲ་སྙན་པོ་འདི་འདྲ་དེ་ང་ཚོའི་གི་ཨ་ནི་མི་ཚེ་ནང་ལ་ཡང་གོ་ཡག་གི་གོ་སྐབས་གང་ཡོད་མ་རེད་ཟེར་ད་ང་ཚོས་འདི་སྒྲ་སྙན་པོ་དེ་ཉན་ག་འགྲོ་ལབ་དུས་སྐབས་ལ་ཨ་ནི་སེམས་ལ་མེད་པ་ཞིག་ལ་ཨ་ནི་ཤ་ཁྱི་དེ་ཚོ་ཐོན་ཡོང་། ཨ་ནི་ཤ་ཁྱི་དེ་ཚོ་ཐོན་ནས་ཨ་ནི་རི་དྭགས་ཚོ་དེད་ཡོང་དུས་སྐབས་སུ་ཨ་ནི་འདོད་པའི་ཁྱུ་མཆོག་ལས་ཀྱི་དབང་གིས་ཨ་ནི་ཁྱུ་ནས་ཡར་དེད། ཨ་ནི་ཁོ་རང་གཅིག་པོ་འདུག་བསྡད་འདི་ནས་ཨ་ནི་ག་ལ་གང་འཚམ་ཅིག་ལ་རི་མཐོན་པོ་ཞེ་པོ་ཅིག་གི་འཕྲང་ལ་བཀར་ནས་འདུག་སྟེ་བསྡད་པའི་སྐབས་སུ་ཨ་ནི་རྔོན་པ་རྒད་པོ་དེ་ཨ་ནི་སླེབས་འོང་གི་རེད། རྔོན་པ་དེ་པོ་ཆ་རྐྱེན་ཚང་མ་ཅན་དུ་སླེབས་འོང་དུས་སྐབས་སུ་རི་དྭགས་དེ་གི་འདོད་པའི་ཁྱུ་མཆོག་གིས་ག་རེ་ལབ་པ་རེད་ཟེར་ན། འོ་ད་དངོས་གནས་དྲང་གནས་ང་དྲང་པོ་བརླག་པའི་དེད་དཔོན་རིག་པའི་ཟླ་བ་ལ་ཁ་ལ་མ་ཉན་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟའི་གི་གནས་ཚུལ་འོ་ད་དེ་འདྲའི་འདྲ་པོ་ཅིག་བྱུང་སོང་། ད་ང་གསོན་པའི་རེ་བ་ནི་ཡོད་མ་རེད། ཨ་ནི་ཁྱེད་རང་གི་སེམས་ནི་སེམས་ཡ་རེད། ཡིན་ནའི་ཡང་ང་དངོས་གནས་དྲང་གནས་བདེ་པོའི་ངང་ལ་མདའ་དང་མདུང་དང་དེ་འདྲའི་ཟེར་ནས་མནར་མ་བཅུག་པ་བྱས་ནས་བདེ་པོ་བྱས་ནས་ཤི་བཅུག་རོགས་བྱེད་ལབ་པ་རེད། འདི་འདྲའི་ཞིག་གི་སྐབས་སུ་ཨ་ནི་ག་རེ་ཟེར། བྲག་གསེབ་འདི་ན་ཨ་ནི་བྲག་གསེབ་འདི་ན་དྲང་སྲོང་ཅིག་ཡོད། དྲང་སྲོང་མཚན་ལ་ག་རེ་མཐོང་ན་དགའ། དྲང་སྲོང་མཐོང་ན་དགའ་སླེབས་འོང་ནས་སྲོག་སྐྱོབ་པའི་ཆེད་དུ་དྲང་སྲོང་མཐོང་ན་དགའ་སླེབས་འོང་ནས་ག་རེ་ལབ་པ་རེད། འོ་ད་ཁྱོད་གདོལ་པའི་གི་རིགས། ཤན་པའི་གི་སེམས་རེད་བ། ཁྱེད་རང་ལྟོ་འགྲང་ཡ་དང་ཨ་ནི་དམྱལ་བ་ལ་མྱང་ཡ་ཙམ་མ་གཏོགས་པའི་ཨ་ནི་ཁྱེད་རང་རྩ་བ་ཉིད་ནས་ཕན་ཐོགས་ཡ་མི་འདུག་ད་སེམས་ཅན་འདི་ཚོ་ཨ་ནི་ག་རེ་ཟེར་ན་ཨ་ནི་ཚེ་རབས་མང་པོའི་གི་ཨ་ནི་སྐྱེ་བ་ལེན་པའི་རྒྱུ་མཚན་ལ་བརྟེན་ནས་ཕ་མ་བུ་ཚ་རེ་མོ་རེ་མོ་བྱས་ནས་ཡོང་བ་རེད། ཨ་ནི་ཁྱོད་དེ་འདྲའི་གི་ཕ་མ་བསད་པ་དེ་ཨ་ནི་ཁྱོད་ལས་ཨ་ནི་ཁོང་སྙིང་དྲང་བ་ཡོད་མ་རེད། ཨ་ནི་ཁྱོད་ལས་ཨ་ནི་སྙིང་རྗེ་མེད་པ་དེ་ད་ཡོད་མ་རེད། ད་ད་ལན་ཕ་མ་རི་དྭགས་འདིས་ཨ་ནི་གོམ་པ་གསུམ་སྤོས་བཅུག་རོགས་བྱེད། གོམ་པ་གསུམ་འཕག་བཅུག་རོགས་བྱེད། དེའི་ཚབ་ཏུ་ཨ་ནི་ཁྱེད་རང་ཨ་ནི་ངའི་གི་སྲོག་དེ་ཨ་ནི་ཁྱེད་རང་ལེན་རོགས་བྱེད་ལབ་འདུག་པ་ལ་ཨ་ནི་རྔོན་པ་རྒད་པོ་ཞེ་པོ་ཅིག་ཁྲོས་ནས་རེད་བ། འོ་ད་ཁྱེད་རང་ཁ་བདེ་པོ་ཞེ་དྲག་བཤད་མ་ཡོང་། རེད་བ། ལས་ཟེར་གི་ཁྱེད་ལས་འབྲས་ཟེར་གི་དེ་ཁ་ཡི་སྐད་ཆ་ཙམ་མ་གཏོགས་པའི་དེ་ལ་བརྩི་མཁན་སུ་གཅིག་ཡོད་མ་རེད། གལ་སྲིད་ལས་འབྲས་བརྩི་བ་ཡིན་ན་ཨ་ནི་གསོད་པ་རྔོན་པ་ངས་ཟོས་ཀྱང་ཨ་ནི་ཟ་བ་དགེ་སྦྱོང་རྣམས་ཀྱིས་ཟ་གི་འདུག་བ། ད་བསད་དང་ཟ་བ་གཉིས་ལ་དེ་འདྲའི་གི་ཁྱད་པར་ཡོད་ན་དེ་ཨ་ནི་གད་མོ་བྲོ་ཡ་རེད་བ། འོ་དེ་ལ་སོགས་པའི་ཨ་ནི་ཁྱེད་རང་ཚོ་ཨ་ནི་དགེ་སྦྱོང་རེད་དེ་ཨ་ནི་དགེ་སློང་དེ་ས་ལ་མ་བསྡད། ཨ་ནི་ཐང་ནས་ཤན་པ་སོགས་ལ་བྱེད་ས་ལ་འགྲོ་དེ་འདྲ་ལ་འགྲོ་གི་ཡོད་བ། འོ་དེ་འདྲའི་ལབ་དུས་སྐབས་སུ་ཨ་ནི་ད་ང་རང་ཡིན་ན་དངོས་གནས་དྲང་གནས་ད་ལྟ་ནམ་ལངས་ནས་བྱས་ད་ལྟ་བར་དུ་ཁ་ལ་ཆུ་མྱོང་མ་བྱུང་། ཡིན་ནའང་ང་གྲོད་ཁོག་ལྟོགས་པ་ཡིན་ན་མི་ཤ་ག་དུས་ནས་ཟ་གི་མ་རེད་ད་ལན་རྒྱབ་དུས་སྐབས་སུ་ཨ་ནི་ད་ཁྱེད་རང་སྙིང་ལ་མདའ་མོ་མ་གཟེར་སྔོན་ནས་འགྲོ་ནས་ཡག་གི་རེད་ལབ་པ་རེད། འདི་དྲང་སྲོང་ལན་བརྒྱབ་པ་ཡིན་ན་རྔོན་པ་ཁྲག་སྐྱུར་ཆེ་མདོག་ཁ་བོ་ཞེ་པོ་ཅིག་འདུག་སྟེ། ཡིན་ན་ཡང་ང་སྲོག་ལ་ཕངས་པ་གཅིག་ཀྱང་མེད། ཨ་ལས་ཁྱོད་ཀྱིས་སྔོན་ལ་མ་བསད་པས་ན་མི་གསོན་པོ་ཅིག་སུས་ཟ་གི་འདུག་ཁྱེད་རང་བསད་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་གཞན་པ་དེ་ཚོས་ཟ་བ་རེད། རེད་པ། ད་དགེ་སྦྱོང་དང་དེ་འདྲའི་དགེ་སློང་གི་ཚུལ་ཁྲིམས་སྲུང་ཁྲིམས་སྲུང་ཡ་འདི་ཚོ་དེ་ཨ་ནི་ཁྱོད་ལས་ང་རང་ཞེ་དྲག་མཁས་པ་ཡོད། ཨ་ནི་ཁྱེད་རང་ངན་པའི་གི་ཆོ་གས་འཕྲོག་པ་དེ་ཨ་ནི་གད་མོ་ཤོར་ཡ་ཅིག་རེད་ཟེར་དུས་སྐབས་ལ་ཨ་ནི་ག་རེ་ཟེར་ན་ཨ་ནི་རྩ་བ་ཉིད་ནས་མ་ཉན་པའི་དྲང་སྲོང་ད་རྩ་བ་ཉིད་ནས་མ་ཉན་པའི་བྱས་ནས་ཨ་ནི་ཁོས་ག་རེ་བྱས་པ་རེད་ཟེར་ན་ཨ་ནི་མདའ་དེ་བརྒྱབ་ནས། རི་དྭགས་འདི་ལ་ཨ་ནི་ཤི་ལ་ཁད་པ་དེ་ཨ་ནི་མདའ་བརྒྱབ་ནས་མདའ་བརྒྱབ་དུས་སྐབས་སུ་ཨ་ནི་དྲང་སྲོང་གི་ཕྱག་གྱང་རྒྱབ་ལ་རྩ་བ་བསད་པ་རེད་དེ། དེ་ལ་རྩ་བ་ཉིད་ནས་མ་འགྱེལ་བ་བྱས་ནས་མདའ་གཞུས་ནས་རི་དྭགས་དེ་ཨ་ནི་བསད་བཞག་པ་རེད། བསད་པ་དང་ཨ་ནི་ཤ་ཁྱི་དང་དེ་ཚོ་ཕང་ལ་མར་ལ་འགྲོ་ནས་ཨ་ནི་པགས་པ་བཤུ་ཤ་ཟ། འོ་ད་དེ་འདྲས་ཅིག་ལས་ནས་ད་ལྟ་ལེའུ་གཉིས་པ་གི་ནང་དོན་དེ་ཆུ་བོ་མ་དྲན་པ་བྱས་ཨ་ནི་འཁོར་བའི་གི་ཕུན་སུམ་རྐྱང་ཆགས་བསྡད་པས་ན། ཨ་ནི་མ་འོངས་པ་ཞིག་ལ་འདི་འདྲའི་ངང་ལ་ཨ་ནི་ཤི་རྒྱུ་ཡ་དེ་ཤི་ཡ་ཡིན་པ་དེ་ཨ་ནི་ངེས་འགྲོ་གི་རེད་ཟེར་ཡ་དེ་ང་ཚོའི་ལེའུ་གཉིས་པའི་གི་ད་ནང་དོན་བསྐྱར་སྦྱོང་འདྲ་བོ་ཅིག་དེ་རེད། ད་ད་རིང་ལེའུ་གསུམ་པ་དེ་ག་པ་ནས་འགོ་འཛུགས་ཀྱི་འདུག་ཟེར་ན་ཨ་ནི་ཤོག་གྲངས་160་ནང་ལ་གཟིགས་རོགས་གནང་། 160་བྱས་ཨ་ནི་དུམ་མཚམས་ག་ཚོད་དུམ་མཚམས་དང་པོ་གཉིས་པ་དེ་ལ་གཟིགས་རོགས་གནང་། ད་ང་དུམ་ཚན་གཉིས་པ་ནས་བྱས་ནས་ཨ་ནི་ག་རེ་ཁྲིད་ཡ་ཡིན་ཟེར་ན་ཨ་ནི་རི་མོ་རི་མོ་ཞིག་ད་འདུག་སེ་ཁྲིད་ཡ་ཡིན། བྱས་ཙང་ད་ང་ཚོས་ད་ལྟའི་གི་ཁྲིད་ཡ་དེ་ཨ་ནི་ག་རེ་ཟེར་ན། ད་རྔོན་པ་དང་ད་ལྟ་འདི་གཉིས་བར་ལ། རྔོན་པ་དང་དྲང་སྲོང་གཉིས་ཀྱི་བར་ལ་ཨ་ནི་བཀའ་མོལ་གནང་ཡ་དེ་ཨ་ནི་ལམ་གླེང་གནང་ཡ་དེ་འདུག་སེ་འགྲོ་བཞིན་པ་རེད། འོ་ད་ལེའུ་གཉིས་པ་ལ་གཟིགས་རོགས་གནང་། དུམ་ཚན་གཉིས་པ། དེའི་ཚེ་དྲང་སྲོང་ཆེན་པོ་འདི་སྙམ་དུ། ད་དེའི་སྐབས་སུ་ད་དྲང་སྲོང་དེ་བསད་ཚར་རེད་པ། དྲང་སྲོང་གིས་འདི་འདྲ་ཞིག་བསམ་པ་རེད། བདག་གིས་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་དེ་ཙམ་བཤད་ཅིང་། དྲང་སྲོང་གིས་སྡིག་པའི་གི་ཉེས་དམིགས་འོ་དང་དགེ་བ་བྱེད་པ་ནི་དགེ་བའི་གི་ཕན་ཡོན་ཞེ་པོ་ཅིག་མང་པོ་བཤད་པ་ཡིན། བྱམས་པ་ཆེན་པོའི་སེམས་ཀྱིས་རང་གི་སྲོག་གཅོད་པར་བསྐུལ་ན་ཡང་། བྱམས་པ་ཟེར་ན་ག་རེ་ལ་ཨ་ནི་གཞན་སྡུག་བསྔལ་ལ་བྲལ་འདོད་ལ་བྱམས་པ། རེད་པ། འོ་དེ་བྱམས་པ་དེ་འདྲས་ཀྱི་སེམས་ཅིག་ཁྱེར་ནས་ཨ་ནི་རང་གི་སྲོག་རེད་བ། ང་མ་བསད་ཁ་ས་དངོས་རི་དྭགས་དེ་མ་བསད་རོགས་བྱོས། དེའི་ཚབ་ལ་ང་བསད་རོགས་བྱེད་ཟེར་ན་འདི་འདྲས་ཀྱི་བྱེད་པར་བསྐུལ་འདུག་བསྐུལ་བ་ཡིན་ཏེ་ཀྱང་རི་དྭགས་ཀྱི་སྲོག་མི་བཏང་བར་ངན་པའི་སྤྱོད་ལམ་མཐར་ཕྱིན་བྱེད་པ་དེ་ཤིན་ཏུ་མི་རིགས། ད་དེ་འདྲས་ཅིག་བསྐུལ་བ་ཡིན་ཏེ་ཡང་ཁོས་ཀྱི་རྩ་བ་ཉིད་ནས་མ་ཉན་པའི་བྱས་ནས་ངན་པའི་གི་སྤྱོད་པ་ངན་པ་དེ་ད་ལན་སྲོག་གཅོད་ཡ་དེ་རེད། སྤྱོད་པ་ངན་པ་དཔེ་མཐར་སྐྱེལ་ནས་བྱེད་པ་དེ་རྩ་བ་ཉིད་ནས་རིགས་ཀྱི་མ་རེད། འོས་ཀྱི་མ་རེད། འཚམ་གྱི་མ་རེད། མི་རིགས་ཟེར་དུས་ཨ་ནི་རིགས་ཀྱི་མ་རེད། འོས་ཀྱི་མ་རེད། མི་རིགས་པ་ཟེར་དུས་སྐབས་ལ་ཨ་ནི་ག་རེ་ལབ་པ་རེད་ཟེར་ན། མི་རིགས་པ། མི་འོས་པ། མི་འཚམ་པ། རེད་བ། ཁོ་གཉིས་ད་ཚིག་སྤྱིར་བཏང་མི་རིགས་ཟེར་ན་མིའི་རིགས་རེད། ད་ལྟའི་སྐབས་སུ་མི་རིགས་པ་ཟེར་ན་མ་འོས་པ། མ་འཚམ་པ། འཚམ་གྱི་མ་རེད། འོས་ཀྱི་མ་རེད། མི་རིགས། དེད་དཔོན་སྙིང་རྗེ་ཆེན་པོ་མི་ནག་དུང་དུང་བསད་པ་ལྟར་བརྒྱ་ལ་ཕན་པ་གཅིག་སྲོག་བཅད་པ་དེ་བདེན་པས་ངེས་པར་བདེན། ད་དྲང་སྲོང་ཆེན་པོ་ག་རེ་དགོངས་པ་རེད་ཟེར་ན། སྔར་སྔོན་མ་རྒྱ་གར་ནང་ལ་རེད་བ། དེད་དཔོན་སྙིང་རྗེ་ཆེན་པོ་ཟེར་དེ་གན་ཅིག་ཨ་ནི་ཚོང་གྲོགས་500་དང་བཅས། རེད་བ། འདིའི་ནང་ལ་མི་ནག་དུང་དུང་ཟེར་མཁན་ཅིག་ཨ་ནི་ཁོང་ཚོ་ཚང་མ་ཨ་ནི་གྲུ་གཟིངས་བཏང་ནས་སྔར་སྔོན་མ་ང་ཚོ་ནོར་བུ་གླིང་ག་རྒྱ་མཚོ་ལ་ནོར་བུ་གླིང་ག་འགྲོ་གི་རེད། ད་ནོར་བུ་ལ་རྒྱ་མཚོ་ལ་ནོར་བུ་གླིང་ག་ལེན་ནས་ནོར་བུ་ཚང་མ་ལེན་ནས་ཚུར་ལ་ལོག་འོང་དུས་སྐབས་སུ་ཨ་ནི་མི་ནག་དུང་དུང་གི་སེམས་ནང་ལ་ག་རེ་ལབ་སླེབས་པ་རེད་ཟེར་ན། ཨོ་ད་ད་ལན་འདི་ཚོང་གྲོགས་500་དང་དེད་དཔོན་ཚང་མ་བསད་ནས། ཨ་ནི་རྒྱུ་ནོར་ཚང་མ་ཨ་ནི་ང་རང་བདག་པོ་ཁྱེར་བ་བྱས་ན་ང་ཕྱུག་པོ་ཞེ་པོ་ཅིག་ཆགས་ས་རེད་བསམ་ནས། ད་ཁོ་འདི་ཚོང་གྲོགས་500་དང་དེད་དཔོན་བསད་ཡ་གི་ཐོག་འཆར་གཞི་བཏིང་བསྡད་པ་དེ་ཨ་ནི་སུས་ཡོད་སུས་མཁྱེན་པ་རེད་ཟེར་ན། དེད་དཔོན་སྙིང་རྗེ་ཆེན་པོ་གིས་མཁྱེན་ནས། ཨོ་ད་དེ་དངོས་གནས་དྲང་གནས་ཁོས་འཆར་གཞི་ངན་པ་སྡུག་ཅག་ཞེ་པོ་ཅིག་བཏིང་གི་འདུག་ཨོ་ད་དེ་འཆར་གཞི་ངན་པ་བཏིང་ནས་འདི་འདྲ་བྱས་པ་ཡིན་ན་དེ་ཨ་ནི་ཁོ་སྙིང་རྗེ། རེད་བ། ཁོ་མི་ནག་དུང་དུང་སྙིང་རྗེ། ཨ་ནི་བྱང་ཆུབ་འདིའི་ནང་ལ་ཡོད་བསྡད་མཁན་ནི་བྱང་ཆུབ་སེམས་དཔའ་རྐྱང་རྐྱང་འདི་འདྲའི་དཔེ་སྲོག་བཅད་པ་ནི་ཁོ་སྙིང་རྗེ། ཕྱོགས་གཅིག་ནས་བྱང་ཆུབ་སེམས་དཔའི་གི་ཨ་ནི་ག་རེ་ཟ་ཨ་ནི་མཛད་པ་འཕྲིན་ལས་དེ་ཚོ་ཡོང་གི་མ་རེད། དེ་ལས་མི་100་ལ་ཕན་པའི་ཆེད་དུ་ཨ་ནི་གཅིག་སྲོག་བསམ་ནས་ཨ་ནི་དེད་དཔོན་སྙིང་རྗེ་ཆེན་པོ་གིས་མི་ནག་དུང་དུང་དེ་ཨ་ནི་བསད་བཞག་པ་རེད། དཔེ་དེ་ནང་བཞིན་གྱི། དཔེ་དེ་ནང་བཞིན་གྱི་ད་ལན་དྲང་སྲོང་ཡང་ག་རེ་སེམས་པ་རེད་ཟེར་ན། ཨ་ནི་རྔོན་པ་ཞེ་དྲག་ཚེ་རིང་པོ་བསྡད་པ་ཡིན་ན་སེམས་ཅན་མང་པོ་ཁོ་ག་ཚོད་ཚེ་རིང་བ་དེ་ལ་ཁོས་སེམས་ཅན་མང་པོ་བསད་ཀྱི་རེད་བ། བྱས་ཙང་ཁོ་རྔོན་པ་དེ་བསད་བཞག་པ་ཡིན་ན་ཨ་ནི་རི་དྭགས་མང་པོ་ཅིག་སྲོག་ལ་ཐར་གྱི་རེད་དགོངས་ནས། རེད་བ། དགོངས་ནས་ཨ་ནི་ག་རེ་བྱས་པ་རེད་ཟེར་ན། 100་ལ་ཕན་པའི་གཅིག་གི་སྲོག་ངེས་པར་བདེ། ད་འདི་དངོས་གནས་དྲང་གནས་བདེན་པ་རེད་དེ། འདི་ཡག་པོ་ཞེ་པོ་ཅིག་འདུག་ཁོ་ན་དེས་ན་སྡིག་ཅན་ཚེ་རིང་བར་གྱུར་ན། སེམས་ཅན་མང་པོ་སྡུག་ལ་སྦྱོར་བར་འདུག་ནས་འོད་གསལ་སྟོང་པ་ཉིད་ཀྱི་ངང་ནས་སྙིང་རྗེའི་ཁྲོ་བོའི་ཞེ་སྡང་གི་ཆེན་པོས་གསོལ་བཏབ་པའི་དྲང་སྲོང་གི་དམོད་པ་ཟློག་ཏུ་མེད་པ་21་བཏབ་པས། ད་དྲང་སྲོང་གིས་ག་རེ་སེམས་པ་རེད་ཟེར་ན། དངོས་གནས་དྲང་གནས་ཀྱི་རི་དྭགས་མང་པོ་ཞིག་ལ་སྲོག་བསྐྱབས་པ་ལ་ཕན་གྱི་ཡོད་ན། ཨ་ནི་ད་ལྟའི་གི་རྔོན་པ་གཅིག་བསད་པ་ལ་ཧང་སང་ཡ་མི་འདུག་བསམ་ནས། ཨ་ནི་དངོས་གནས་དྲང་གནས་གང་ཁོང་གིས་ག་འདྲ་བསད་པ་རེད། ནམ་རྒྱུན་ང་ཚོ་བསད་དུས་སྐབས་སུ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་འོང་གི་བསམ་བསད་དགོས་རེད་བ། ཡིན་ན་ཡང་ད་ལན་གྱི་ག་རེ་ཟ་དྲང་སྲོང་ཆེན་པོ་དེ་གིས་འདི་འདྲས་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་དབང་གིས་བསད་ཀྱི་ཡོད་མ་རེད། འོ་ན་ག་འདྲས་སེ་བསད་དགོས་རེད་ཟེར་ན། ཨ་ནི་སྙིང་རྗེ་དང་ཞེ་སྡང་དང་ཁོང་ཁྲོ་ང་རྒྱལ་དེ་ཚོ་ག་རེ་ངོ་བོ་ལ་གྱུར་ནས། ཨ་ནི་བཟོད་བསྲན་དང་སྙིང་རྗེ་དང་འདི་འདྲས་ཀྱི་ངོ་བོ་ལ་གྱུར་ནས། ཨ་ནི་སྟོང་པ་ཉིད་བསྒོམས་ནས། སྟོང་པ་ཉིད་ཟེར་དུས་ག་ལ་རང་ངོས་ནས་མ་གྲུབ་པ། རང་ངོས་ནས་མ་གྲུབ་པ་ཡིན་པ་ཞིག་དེ་འདྲའི་ཞིག་ངོམ་གྱུར་ཐུགས་ལ་དགོངས་ནས། སྟོང་པ་ཉིད་ཀྱི་ངང་ནས་ཨ་ནི་སྙིང་རྗེ་ཆེན་པོ་སྐྱེས་ནས་རེད་པ། སེམས་ཅན་དེ་ཚོ་དེ་འདྲའི་སྡུག་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་ཁོ་རང་ཡང་སྙིང་རྗེ་མ་འོངས་པར་དམྱལ་བ་གཏིང་ནང་མ་འགྲོ་ས་མི་འདུག་བསམ་ནས་དེ་འདྲའི་ཞིག་དགོངས་ནས། ཨ་ནི་ག་རེ་བྱས་པ་རེད་ཟེར་ན། ཨ་ནི་དམོད་པ་21་བཏབ་པ་རེད། དམོད་པ། དམོད་པ་ཟེར་ན་སྨོན་ལམ་ངན་པ་འདེབས་པ། སྨོན་ལམ་སྡུག་ཅག་ད་ང་ཚོ་ཧིན་དུ་ནང་ཤབ་ཏི་ལ་ཡོད་པ། འོ་སྨོན་ལམ་སྡུག་ཅག་ཡང་དེ་21་ཅིག་བཏབ་བཞག་པ་རེད། སུས་ཀྱིས། དྲང་སྲོང་གིས། ཤིན་ཏུ་བཙན་པའི་སྨོན་པའི་བདེན་མཐུ་དང་། ད་དྲང་སྲོང་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་སྐྱག་རྫུན་མ་བྱེད་པ་བྱས། ཨ་ནི་ཆོས་ལ་ཉམས་ལེན་རྩེ་གཅིག་ཏུ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་གི་ངག་དེ་ལ་མཐུ་ཞེ་པོ་ཅིག་ཡོད་རེད། འོ་དེ་ཡི་གི་བདེན་པའི་མཐུ་གཅིག་བྱས། དཀོན་མཆོག་བཀའ་ཆད་དྲག་པོ་རྔོན་པ་ཤེལ་གྱི་དང་བཅས་པ་གར་སྟེགས་འོག་ཏུ་མནན་ནས་ཤི་བར་གྱུར་ཏོ། ད་ནང་བཞིན་གྱི་དཀོན་མཆོག་གིས་ཡང་ཨ་ནི་ཆད་པ་བཅད་པ་འདྲ་བོ་ཅིག་བྱས་ནས། ཨ་ནི་ཁོ་ཚོ་ཚང་མ་གད་པ་བརྡིབས་ནས། གད་པ་ཟེར་ན་བྲག་རི་བྱས། བྲག་རི་ལ་ཏོག་ཙམ་ཅིག་སྦོ་ལ་ཏོག་ཙམ་ཅིག་འཇམ་པོ་སོབ་པ་བྱས། ཨ་ནི་འདི་འོག་ལ་ཨ་ནི་ང་སྔོན་མ་རྔོན་པ་དེ་ཚོ་བསྡད་ས་ཁུག་པ་བྲུས་ནས། འོ་ད་འདི་འདྲའི་ནང་ལ་བསྡད་བཞག་དུས་སྐབས་སུ་དྲང་སྲོང་གིས་དམོད་པ་21་བཏབ་དུས་སྐབས་སུ་འདི་ཡི་མཐུ་ལ་བརྟེན་ནས་ཨ་ནི་གད་པ་རྡིབ་ནས་མར་ལ་ཤི་བ་རེད། གད་རྡིབ་འོག་ཏུ་ཤི་བར་གྱུར། དེར་ཁོང་ཅག་ནི་བསོད་ནམས་མ་ཡིན་པའི་ལས་ཀྱི་རྩ་བ་རྫོགས་ནས་སྨྱུག་དོང་སྦྲུལ་བཅུག་པ་ལྟར་དབུགས་ཆད་མ་ཁད་ཁ་ས་ཆད་མ་ཁད་དུ་མར་གྱི་ཟངས་ཐང་ཆེན་པོ་དམྱལ་བ་མནར་མེད་ལ་སྐྱེ་བ་བླངས་སོང་། ད་ཁོ་ཚོ་ཚང་མ་ཤི་བ་དང་ཨ་ནི་ག་བ་ལ་སྐྱེ་བ་བླངས་པ་རེད་ཟེར་ན། ཨ་ནི་ད་དམྱལ་བ་མནར་མེད་ནང་ལ་ཨ་ནི་སྐྱེ་བ་བླངས་ཕྱིན་པ་རེད། བླངས་སོ། དེར་དྲང་སྲོང་གིས་མངོན་ཤེས་ཀྱིས་བརྟགས་པས། ད་དྲང་སྲོང་གིས་འདུག་སེ་རེད་བ། དྲང་སྲོང་གིས་འདུག་སེ་མངོན་ཤེས་ཀྱི་སྒང་ནས་གཟིགས་ཡོང་དུས་སྐབས་སུ། ཁོང་ཅག་དང་དམྱལ་བའི་ནང་ཚན་ལས་ཀྱང་ཤིན་ཏུ་སྡུག་བསྔལ་མནར་མེད་པའི་དམྱལ་བ་ཞེས་ཕྱོགས་བཞི་མཚམས་བརྒྱད་ཐམས་ཅད་མེ་ཡི་ཕུང་པོ་གཅིག་ཏུ་གྱུར་པའི་དབུས་ན། ད་ཁོ་ཚོ་ག་བ་ལ་སྐྱེས་བསྡད་པ་རེད་ཟེར་ན། ང་ཚོ་དམྱལ་བ་མནར་མེད་དེ་དུས་སྔོན་ལ་འགྲོ་ཚར་ཡིན་པ། དམྱལ་བ་མནར་མེད་དེ་ཨ་ནི་ག་འདྲ་ཞིག་ཡོད་རེད་ཟེར་ན། ཨ་ནི་ཆུ་མིག་གི་མདུང་ཐུང་འདྲ་བོ། ཇི་སྲིད་ཨ་ནི་མར་དང་བྲལ་བ་དེ་སྲིད་དུ་མེ་དང་བྲལ་བ་མེད་པ་ནང་བཞིན་གྱི། ཨ་ནི་ཇི་སྲིད་དམྱལ་བ་མནར་མེད་ཀྱི་ལས་མ་རྫོགས་པ་དེ་སྲིད་དུ་ཨ་ནི་དམྱལ་བ་མནར་མེད་ཀྱི་མེ་དང་བྲལ་མེད་པ་དེ་འདྲ་ཞིག་གི་ཨ་ནི་མྱི་སྐྱེ་འདོད་པ་དེ་ཨ་ནི་ཧ་མཁྱེན་པ་རེད། སྡུག་བསྔལ་མི་བཟད་པས་ཉོན་པའི་རྟེན་གཞི་ཕུང་པོ། ཕུང་པོ་བག་ཆགས་དང་བཅས་པ་ངུ་སྐད་ལང་ལང་འདོན་པ་དང་། འོ་ད་དེ་འདྲའི་དམྱལ་བ་མནར་མེད་ལ་སྐྱེས་ནས་ཨ་ནི་ངུ་སྐད་ལང་ལང་འདུག་སེ་འདོན་དགོས་རེད། ཡང་འགའ་ཞིག་རྒྱུ་མཐུན་གྱི་འབྲས་བུ་ལུས་ཀྱི་དངོས་པོ་སྣང་བའི་ཚེ་ཁོང་ཅག་རྣམས་ཀྱི་དབུས་དང་དབུས་དེ་དང་ལས་མཐུན་པར་བསགས་པའི་དེད་དཔོན་འདི་ཀུན་རྩེད་མོའི་ཞོར་ཙམ་དུ་ཡང་སྲོག་གཅོད་ལ་གནོད་པ་བྱེད་པ་སོགས། ད་ད་ནང་བཞིན་གྱི་ཨ་ནི་འབྲས་བུ་ཁ་ས་རྒྱུ་མཐུན་གྱི་འབྲས་བུ་ལ་བརྟེན་ནས་ཨ་ནི་ཁ་ཤས་ཁོ་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དམྱལ་བ་ནང་ལ་ཡོད་བསྡད་མཁན་གྱི་ཨ་ནི་དེད་དཔོན་སྡིག་ཅན་དེད་དཔོན་ནག་པོ་དེ་ཨ་ནི་ཕར་ལ་འགྲོ་དུས་སྐབས་ལ་རྩེད་མོ་རྩེ། ཨ་ནི་མདའ་དང་མདུང་འདྲ་བཙུགས། འོ་ད་དེ་འདྲས་བྱས་ནས་ཨ་ནི་སྲོག་བཅད་ནས་ཨ་ནི་བསད་བཞག་དགོས་པ་རེད། རེད་བ། སྲོག་གཅོད་ཀྱི་ལས་ཀྱིས་ཁྲིད་པ་མང་པོ་ལྕགས་ལྕགས་གསེར་གྱི་ས་གཞི་ལྕགས་ལྕགས་ཞུན་མར་ཁོལ་བའི་སྲོག་མང་གི་གོ་མཚོན་མེད་པར་ཐལ་བའི་ཐང་ལ། ད་འདི་གང་ལ་ང་ཚོ་དམྱལ་བ་འདི་རེད། ཐིག་ནག་ཐིག་ནག་དེ་ཨ་ནི་ལྕགས་ས་གཞི་གང་ལ་དམྱལ་ནས་ཐིག་མང་པོ་ཡོད་དེ། འོ་དེ་འདྲ་ཁ་ཤས་ཨ་ནི་དམྱལ་བ་ཐིག་ནག་ནག་པོ་ཅིག་ཚོ་མྱངས་བསྡད་ཡོད་རེད། གཤིན་རྗེའི་ལས་མཁན་ལྕགས་ཀྱི་ལྕེ་སྤྱང་མགོ་དགུ། ཡན་ལག་ལྡན་ཞིང་ཤིན་ཏུ་འཇིགས་རུང་། ད་འདི་ཚོ་ཉེ་འཁོར་གྱི་དམྱལ་བ་ནང་ལ་ཨ་ནི་ཡང་འདམ་ཡོད་པ་ཅན། འདམ་སྟེང་ལ་ཨ་ནི་འབུ་སྲིན་འདྲ་མི་འདྲ་ཨ་ནི་ཁ་ཚང་མ་ཨ་ནི་ལྕགས་ཁ་འདྲ་བོ་ཡོད་དེ། འོ་ད་འདི་འདྲའི་ཚང་མ་གི་འོ་དེ་ཉེ་འཁོར་གྱི་ཡིན། ད་ཉེ་འཁོར་གྱི་དམྱལ་བ་དང་དམྱལ་བ་ན་སྡུག་བསྔལ་གྱི་ཚིག་འོ་རེད། བདེ་དབང་སྐད་ཅིག་ཀྱང་མེད་པར། བདེ་ཆེན་ཡང་ཤི་ཡང་སོས་ཀྱི་སྡུག་བསྔལ། དོ་དྲག་པ་སྨྱུག་དོང་ཐར་པའི་དུས་སྐབས་མེད་པར་མཐོང་ནས་དྲང་སྲོང་གིས་སྨྲས་པ། ད་དེ་འདྲའི་སྐབས་སུ་ང་ཚོ་སྦྲུལ་ནང་ལ་དཔེར་ན་སྦྲུལ་ཟུམ་དུས་སྐབས་ལ་སྨྱུག་མ་རིང་པོ་ཅིག་ཁྱེར་འོང་། ཨ་ནི་གང་དེ་ག་ཨ་ནི་འོག་ནས་འཛུལ་བཅུག་པ། ད་དེ་ན་འགྲོ་ས་ཅི་ཡང་མི་འདུག་དེ་ནང་བཞིན་གྱི་ཨ་ནི་ཁོ་ཚོ་རྔོན་པ་དང་ཤ་ཁྱི་དེ་ཚོ་ཨ་ནི་སྨྱུག་དོང་ནང་ལ་བཙུགས་པ་ནང་བཞིན་གྱི་ཨ་ནི་ཞེ་པོ་ཅིག་མྱངས་ནས། འོ་ད་དེ་འདྲ་ཅིག་གཟིགས་པ་རེད། དེ་སུས་གཟིགས་པ་རེད་ཟེར་ན། དྲང་སྲོང་གིས་གཟིགས་པ་རེད། ད་དྲང་སྲོང་ཚང་མ་གཟིགས་ཐུབ་དགོས་རེད། ད་དྲང་སྲོང་གཟིགས་པ་རེད། ཨ་ནི་བྱས་ཙང་དྲང་སྲོང་གིས་ག་རེ་གསུངས་པ་རེད་ཟེར་ན། ཀྱེ་མ་ཀྱེ་ཧུད་དཀོན་མཆོག་ཐུགས་རྗེ་ཅན། ད་དངོས་གནས་དྲང་གནས་དཀོན་མཆོག་གསུམ་དཔེ་མི་སྲིད་པའི་ཐུགས་རྗེ་ཆེན་པོ་རེད། རྙེད་དཀའི་དལ་འབྱོར་རིན་ཆེན་ཐོབ་གྱུར་ཀྱང་། ང་ཚོའི་དལ་བ་བརྒྱད་དང་འབྱོར་བ་བཅུ། དེ་འདི་ལྟའི་མི་ལུས་དོན་དང་ལྡན་པ་ལ་ག་འདྲས་བརྩི་དགོས་རེད་ཟེར་ན། དལ་བ་བརྒྱད་དང་འབྱོར་བ་བཅུ་དེ་ཨ་ནི་ཡོད་ཐོབ་པ་ཡིན་ན། འདི་ཡོད་པ་ཡིན་ན་དལ་འབྱོར་རེད། འདི་མེད་པ་ཡིན་ན་ཨ་ནི་དལ་འབྱོར་མ་རེད། བྱས་ཙང་ད་ད་རིང་ང་ཚོས་འདི་ཡོད་པའི་རྒྱུ་མཚན། དལ་བ་བརྒྱད་དང་འབྱོར་བ་བཅུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དལ་བ་བརྒྱད་ག་རེ། འབྱོར་བ་བཅུ་ག་རེ། ཨ་ནི་ངོ་སྤྲོད་བྱས་ནས་ཨ་ནི་ང་ཚོས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་འདུག་མི་འདུག་རེད་བ། ཨ་ནི་ཁྱེད་རང་ཚོ་གཟིགས་རོགས་གནང་། འོ་དང་པོ་ཨ་ནི་དལ་བ་བརྒྱད་ལབ་པ་རེད། དལ་བ་བརྒྱད་ཟེར་དུས་སྐབས་ལ་ད་མི་ཁོམ་པ་ཆགས། མི་ཁོམ་པ་དེ་མེད་པ་ཆགས་ན་དལ་བ་ཨ་ནི་ཆགས་འདུག་བ། དཔེར་ན་དང་པོ་དེ་ག་རེ་རེད་ཟེར་ན་དམྱལ་བ། ད་ང་ཚོ་དམྱལ་བ་ལ་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉི་ཚེ་བ་དང་ཉེ་འཁོར་བ། དམྱལ་བ། དམྱལ་ཁམས་18་འདུག་དམྱལ་ཁམས་18་འདིའི་ནང་ལ་སྐྱེས་པ་ཡིན་ན་ཨ་ནི་ང་ཚོ་ཆོས་བྱེད་ཡག་གི་ཁོམ་པ་ཁོ་ན་ཡོད་མ་རེད་བ། བྱས་ཙང་ང་ཚོ་དམྱལ་བ་ལ་སྐྱེས་མི་འདུག་བ། གཅིག་བྱས། གཉིས་པ་དེ་ཡི་དྭགས། ཡི་དྭགས་ལ་སྐྱེས་པ་ན་ཡི་དྭགས་ག་རེ་གི་སྡུག་བསྔལ་ཡོད་རེད། བཀྲེས་སྐོམ་གྱི་སྡུག་བསྔལ་ཡོད་རེད། བཀྲེས་སྐོམ་གྱི་སྡུག་བསྔལ་བྱེད་ཚོ་ཡོང་བས་ན་ཨ་ལས་ཆོས་བྱེད་ཡ་ཅིག་ལ་ཕར་ལ་བཞག་ན་ཨ་ལས་ཉི་མ་ཉི་མ་ལ་ཁ་ལག་ཟ་ཡ་མ་རག་པ་ཅིག་ཡི་དྭགས་དེ་ཚོ་ཨ་ལས་ང་ཚོའི་ཁ་ལས་སྣབས་ལས་མ་རག་གི་དེ་འདྲའི་དཀའ་ངལ་ཅིག་ང་ལ་ཡོད་ཙང་ད་ཆོས་བྱེད་ཡ་གི་ཁོམ་པ་ཅིག་ག་བ་ཡོད་མ་རེད་བ། བྱས་ཙང་ཡི་དྭགས་ལ་མ་སྐྱེས། ཡི་དྭགས་ལ་མ་སྐྱེས་པ་ཅིག་བྱང་ན་ཡི་དུད་འགྲོ་ན་དུད་འགྲོ་ག་རེ་དཀའ་ངལ་ཡོད་ཟེར་གླེན་ཞིང་ལྐུགས་པའི་སྡུག་བསྔལ། དུད་འགྲོ་ཟེར་མཁན་དེ་གླེན་པ་ཡིན་པ་དེ་ཞེ་པོ་ཅིག་དཀའ་ངལ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ཁོ་ཚོས་ཆོས་བྱེད་ཁོམ་པ་ཡོད་མ་རེད། བྱས་ཙང་ང་ཚོ་དུད་འགྲོ་ལ་སྐྱེས་ཡོད་མ་རེད། གཉིས་པ་ཀླ་ཀློ་ཟེར་དུས་ཆོས་རྩ་བ་ཉིད་ནས་མེད་སའི་ལུང་པ་ཁ་ཤས་དང་ཆོས་གོ་རྒྱུ་ཚོར་རྒྱུ་ནི་མེད་པའི་ལུང་པ་འདྲ་ཡོད་རེད་བ། འོ་ད་དེ་འདྲ་ལ་ཡང་སྐྱེས་ཡོད་མ་རེད། གཉིས་པ་ཀླ་ཚེ་རིང་པོ། ཀླ་དེ་ཚོ་དཀའ་ངལ་ག་རེ་ཡོད་རེད་ཟེར་ན་ཀླ་ཚེ་རིང་རེད། ཀླ་ཚེ་རིང་པོ་བྱས་ཨ་ནི་ཀླ་འཆི་འཕོ་གི་སྡུག་བསྔལ་དེ་ཡོད་རེད། འཆི་འཕོ་འགྲོ་དུས་སྐབས་སུ་ཨ་ནི་ཁོང་ཚོའི་སྐྱེ་བ་མེ་ཏོག་དང་འདི་ཚང་མ་མེད་པ་བྱས་མེད་པ་ཆགས། ཨ་ནི་ཚེ་ཕྱི་མ་ག་བ་ལ་སྐྱེ་བ་ཚང་མ་མཐོང་ན་སྡུག་བསྔལ་ཞེ་པོ་ཅིག་པའི་བཟོད་གླགས་མེད་པ། ནམ་རྒྱུན་པའི་ཀླ་སྐྱིད་དྲགས་ནས་ཆོས་བྱས་དྲན་གྱི་ཡོད་མ་རེད། བྱས་ཙང་ང་ཚོ་ཀླ་ཚེ་རིང་པོ་ལ་སྐྱེས་ཡོད་མ་རེད། ད་ནི་ལོག་ལྟ་ཅན། ལོག་ལྟ་ཅན་ཟེར་དུས་ག་ལ་ལྟ་བ་ལོག་པ། ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད་ཟེར་ན་དེ་ནི་གཞི་རྩ་གང་ཡོད་མ་རེད། ཆོས་བྱེད་རྒྱུ་ཁོ་བྱེད་ཀྱི་མ་རེད་པ། ད་བདུན་པ་དེ་སངས་རྒྱས་མ་བྱོན་པ། གལ་སྲིད་སངས་རྒྱས་མ་བྱོན་པའི་གནས་ཡིན་ན་ཨ་ནི་ཡང་ཆོས་དེ་གོ་ཡ་བྱེད་ཡ་ཁོ་ན་གོ་སྐབས་ཁོ་ན་ཡོད་མ་རེད་པ། བྱས་ཙང་ང་ཚོ་སངས་རྒྱས་བྱོན་པ་མ་ཟད་སངས་རྒྱས་རྣམ་རྒྱལ་ཤཱཀྱ་ཐུབ་པ་ཡང་བྱོན་ནས་ཨ་ནི་ཁོང་གིས་ཆོས་གསུངས་རེད་བྱས། ད་ཐ་མ་དེ་ག་རེ་ལྐུགས་པ་བཅས་སུ། བྱས་ཙང་ང་ཚོ་ལྐུགས་པ་མ་རེད། དབང་པོ་ཆ་ཚང་ཐང་ཐང་ཅིག་ཚང་བསྡད་ཡོད་རེད། བྱས་ཙང་ད་ཙང་མི་ཁོམ་པ་བརྒྱད་དང་བྲལ་ན། འདི་བརྒྱད་དང་བྲལ་ན་ཨ་ནི་དལ་བ་བརྒྱད་རེད། བྱས་ཙང་ད་དལ་འབྱོར་དལ་བ་བརྒྱད་དང་བྲལ་བའི་མི་ལུས་རིན་པོ་ཆེ། ད་ང་རང་ཚོ་གི་དལ་བ་བརྒྱད་ཚང་མ་ལ་ཚང་འདུག་བ། ད་འབྱོར་པ་10འི་ནང་ནས་ཡང་གྲངས་ཀ་བརྒྱབ་ན། ད་འབྱོར་པ་ལ་འབྱོར་པ་10འི་ནང་ནས་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་ནས་ཁྱོན་བསྡོམས་ཨ་ནི་10ཆགས་འདུག་བ། ད་རང་འབྱོར་ལྔ་དེ་ག་རེ་ཟེར་མིར་སྐྱེ་བ། ང་ཚོ་ཚང་མ་མི་ལ་སྐྱེས་བསྡད་འདུག་བ། དོ་མི་སྐྱེས་མེད་པ་ན་ཨ་ནི་ག་རེ་བྱེད་འོ་རེད། ཨ་ནི་གོ་སྐབས་ཆོས་བྱེད་གོ་སྐབས་ཡོད་མ་རེད། གཉིས་པ་དེ་ཡུལ་དབུས་སུ་སྐྱེ་བ། ཡུལ་དབུས་སུ་སྐྱེ་བ་ཟེར་ན་སངས་རྒྱས་ཀྱི་ཆོས་དར་བསྡད་སའི་གི་ལུང་པ་ཞིག་ལ་སྐྱེས་བསྡད་པ། ཡང་ཆོས་སངས་རྒྱས་ཀྱི་ཆོས་མེད་མཁན་གྱི་ལུང་པ་ལ་སྐྱེས་ན་ཡུལ་དབུས་སུ་མ་སྐྱེས་ན་སངས་རྒྱས་ཆོས་ཡོད་མ་རེད་པ། བྱས་ཙང་ང་ཚོ་ཡུལ་དབུས་སུ་སྐྱེས་འདུག་བ། ད་ང་ཚོ་ཚང་མ་དབང་པོ་ཚང་དུ་ཡོད། ཡང་དབང་པོ་མ་ཚང་ཡོད་ན་ཨ་ནི་ཆོས་བྱེད་ཀྱི་ཨ་ནི་ཁོམ་པ་ཡོད་མ་རེད། ཆོས་བྱེད་ཀྱི་ཨ་ནི་གོ་སྐབས་ཡོད་མ་རེད། དབང་པོ་ཚང་མ་ཚང་དུ་ཡོད་རེད། ལས་མཐའ་མ་ལོག་པ་ཟེར་དུས་སྐབས་ལ་མཚམས་མེད་ལྔའི་ལས་བྱེད་ཡོད་ན། རེད་བ། ཨ་ནི་ང་ཚོས་ཨ་ནི་ཆོས་བྱེད་ན་ད་ཆོས་བྱེད་ཡོད་མ་རེད། མཚམས་མེད་ལྔའི་ལས་བྱེད་པ་ཟེར་ན་ཕ་བསད་པ་མ་བསད་པ། ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། ཨ་ནི་ད་ནང་བཞིན་གྱི་དགེ་འདུན་ལ་དབྱེན་བྱེད་པ། དགྲ་བཅོམ་པ་བསད་པ་ཟེར་ལྔ་འདུག་བ། ད་དེ་འདྲའི་མཚམས་མེད་ལྔ་ནི་བྱས་ཡོད་མ་རེད། འོ་ད་ནི་ཆོས་ལ་དད་པ། ང་རང་ཚོའི་ངོས་ནས་ཆོས་ལ་དད་པ་དགོས་རེད། འོ་ད་ཆོས་ལ་དད་པ་མེད་ན་ཡང་རང་རང་ག་རེ་ཟ། རང་འབྱོར་ལྔ་ཡི་ནང་གཅིག་ཚང་ཡོད་མ་རེད་ད། རེད་པ། ཨ་ནི་ཚང་ཡོད་མ་རེད། འདི་མ་ཚང་བས་ན་ཨ་ནི་ཆོས་བྱེད་མ་རེད་པ། ད་རང་འབྱོར་ཆོས་ལ་དད་པ་ཡོད་དགོས་རེད། ད་གཞན་འབྱོར་ལྔ། གཞན་འབྱོར་ལྔ་སངས་རྒྱས་གཞན་གྱི་ངོས་ནས་ཚང་དགོས་ཡ་དེ། ང་རང་ཚོ་གི་ལ་ཚང་དགོས་ཡ་དེ་ལྔ། གཞན་གྱི་ངོས་ནས་ཚང་དགོས་ཡ་དེ་ལྔ། ཁྱོན་བསྡོམས་10། ད་གཞན་གྱི་ངོས་ནས་ཚང་དགོས་ཡ་དེ་སངས་རྒྱས་བྱོན་འདུག་བ། སངས་རྒྱས་ཤཱཀྱ་ཐུབ་པ་བྱོན་པའི་ནང་ཡང་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པ་བྱོན་འདུག་བ། བྱོན་པ་ཙམ་ཉིད་འགྲིག་ཡོད་པ་ག་རེ་ཟེར་ན་དེ་ཡི་གི་སངས་རྒྱས་ཀྱི་ཆོས་གསུངས་བཞག་འདུག་བ། ཆོས་གསུངས་པ། སངས་རྒྱས་བྱོན་ཆོས་མ་གསུངས་པ་ན་ཨ་ནི་ཡང་ང་ཚོས་ཆོས་ཉམས་ལེན་བྱས་ད་རག་མ་རེད། སངས་རྒྱས་བྱོན་ཆོས་གསུངས་འདུག་བ། གསུམ་པ་དེ་ག་རེ་བསྟན་པ་གནས་དགོས་རེད་པ། སངས་རྒྱས་ཀྱི་བསྟན་པ་ཡང་ད་གནས་དགོས། ད་ལྟ་ང་ཚོ་སངས་རྒྱས་ཀྱི་བསྟན་པ་ད་ཉམས་འགྲོ་བར་ཚུལ་ཁྲིམས་ཀྱི་ལེའུ་སླེབས་བསྡད་ཡོད་དེ། གང་ཅི་ང་ཚོས་ཆོས་བྱས་ཀྱི་ཨ་ནི་མཐུན་རྐྱེན་ཚང་དུ་འདུག་བ། སངས་རྒྱས་བསྟན་པ་གནས་བསྡད་འདུག་བ། རེད་པ། ད་ནང་བཞིན་གྱི་བསྟན་པའི་རྗེས་འཇུག་ཡོད་པ། སངས་རྒྱས་ཀྱི་ཆོས་ལ་འཇུག་གི་དགེ་འདུན་ད་དགེ་འདུན་མང་པོ་དཔེ་འདུག་བ། ཚུལ་ཁྲིམས་སྲུང་མཁན་དགེ་འདུན་མང་པོ་ཞེ་པོ་ཞིག་འདུག་བ། བླ་མ་དང་སངས་རྒྱས་བླ་མ་དང་དགེ་འདུན་དང་མང་པོ་འདུག་བ། འདི་ཚང་མ་ཨ་ནི་རྗེས་འཇུག་ང་རང་ཚོ་ཡང་ཨ་ནི་སངས་རྒྱས་ལ་རྗེས་སུ་འཇུག་གི་འདུག་བ། འོ་འདི་ཚང་འདུག་བ། ད་གཞན་གྱི་སྒོ་ནས་ཚང་དགོས་ཡ། ད་ནི་ཐ་མ་དེ་ཆོས་ཀྱི་མཐུན་རྐྱེན་ཚང་བ། ང་རང་ཚོ་བྱས་པ་ཡིན་ན་ཨ་ནི་ཆོས་ཨ་ནི་ད་ལྟ་སངས་རྒྱས་དངོས་སུ་བཞུགས་པ་རྒྱལ་བ་རིན་པོ་ཆེ་རྩ་ནས་ང་ཚོ་ཆོས་ཞུ་ཡ་འདུག་བ། ད་དེ་འདྲའི་གོ་སྐབས་བཟང་པོ་ཅིག་ང་ཚོ་ལ་ཡོད་རེད། བྱས་ཙང་འབྱོར་བ་དལ་བ་བརྒྱད་དང་འབྱོར་བ་10ང་ཚོ་ཚང་མ་ལ་ཚང་བསྡད་ཡོད་རེད། ད་ད་དུང་བཤེས་སྤྲིང་ནང་ལ་ག་རེ་གསུངས་ཡོད་ཟེར་ན། དལ་བ་བརྒྱད་དང་འབྱོར་བ་10ཚང་ནས་ད་དུང་ཆོས་མ་ཉམས་ལེན་མ་བྱས་པས་ན་ཨ་ནི་འདི་ནི་ཨ་ནི་འཛམ་བུ་གླིང་ནང་ན་ལྐུགས་ཤོས་ཅིག་ཆགས་ཀྱི་རེད། འདི་བཤེས་སྤྲིང་ནང་ལ་གསུངས་ཡོད་བ། འོ་ཡ། ད་དལ་བ་བརྒྱད་དང་ཨ་ནི་འབྱོར་བ་10ཚང་བ་ཚར་བ་བྱས། ད་འདི་ཞུ་ལ། ད་ཤོག་གྲངས་106རག་ཅིག་རེད་པ། དུམ་ཚན་གཉིས་པ་དེ་འདུག་བ། རྙེད་དཀའི་དལ་འབྱོར་རིན་ཆེན་ཐོབ་གྱུར་ཀྱང་། དགེ་བཅུ་ཐར་པའི་ལས་ལ་ཞེ་ཁྲེལ་ཞིང་། ཞེ་ཁྲེལ་ཞིང་ཟེར་དུས་ད་ལ་མ་དགའ་བ་རེད། ཞེ་ཁྲེལ་བའི་ཟེར་ན་དགྲར་འཛིན་པའི་བློ་རེད་པ། ད་དགེ་བ་དེ་ཚོ་ལ་ཨ་ནི་སེམས་གཏིང་ནས་མ་དགའ་བ་བྱས་ཏེ་དུ་འདི་འདྲ་བྱས་པས་ན་ལ་ དགེ་བཅུ་ཐར་བའི་ལས་དང་ཞེ་འཕྲད་ཞིང་། མི་དགེ་ས་བོན་མི་དགེ་བསོད་ནམས་བྱས་པའི་སྡིག་ཅན་ལ། དེ་འདྲའི་འབྲས་བུ་སྨིན་པ་ཀྱེ་མ་ཧུད་ཟེར། ད་ད་ལྟ་རྔོན་པ་དེ་དངོས་གནས་དྲང་གནས་ཁོས་ཀྱི་མི་དགེ་བའི་ལས་བྱས་པའི་སྟེང་ནས་སྡིག་ཅན་དེ་ཨ་ནི་ག་རེ་ཟེར་ན་སྡུག་བསྔལ་ཞེ་དྲག་མྱངས་པ་དེ་ཨ་ཙི་སྙིང་རྗེ་ཀྱེ་མ་ཧུད་ལབ། སྤྱིར་གྱི་ཁམས་གསུམ་འཁོར་བའི་གྲོང་ཁྱེར་ན། བདེ་དང་སྡུག་བསྔལ་ལས་ལ་སྤྱོད་པ་ཀུན། ཅི་བསམ་ཁམས་གསུམ། རེད་བ། ཁམས་གསུམ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ག་བ་ལ་སྐྱེས་པ་ཡིན་ན་ཡང་ཁམས་གསུམ་འཁོར་བའི་གྲོང་ཁྱེར་ན་བདེ་དང་སྡུག་བསྔལ་ལས་ལ་སྤྱོད་པ་ཀུན། བདེ་བ་བྱུང་བ་ཡིན་ན་རེད། སྡུག་བསྔལ་བྱུང་བ་ཡིན་ན་རེད། འོ་དེ་ཚང་མ་ག་རེ་རེད་ཟེར་ན་ལས་དང་དེ་ཡི་འབྲས་བུ་ཡིན་པར་མཆིས། དེ་ཚང་མ་ག་རེ། སྐྱིད་པོ་བྱུང་བ་ན་ཨ་ནི་ལས་ཡག་པོ་ཅིག་བསགས་པའི་འབྲས་བུ་རེད། སྡུག་བསྔལ་ཅིག་བྱུང་བ་ན་ལས་ངན་པ་ཅིག་བསགས་པའི་འབྲས་བུ་ཡིན། ཁྱད་པར་སྲོག་གཅོད་ལ་སོགས་མི་དགེ་བཅུ། རྣམ་སྨིན་འབྲས་བུ་ངན་སོང་གསུམ་གྱི་ལུས། དམིགས་བསལ་གྱི་སྲོག་གཅོད་གསུམ། རེད་པ། དམིགས་བསལ་གྱི་སྲོག་གཅོད་ལ་སོགས་པའི་མི་དགེ་བ་བཅུ་ཡི་གི་ཨ་ནི་ཉམས་ལེན་བྱས་པ་ཡིན་ན། མི་དགེ་བ་བཅུ་ཡི་བྱས་པ་ཡིན་ན་དེ་ཡི་གི་འབྲས་བུ་ལ་ཨ་ནི་རྣམ་སྨིན་འབྲས་བུ་ལ་ག་རེ་ཟེར་ན་ཨ་ནི་ངན་སོང་གསུམ། ངན་སོང་གསུམ་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡ་མ་གཏོགས་ཨ་ནི་ཡོད་མ་རེད། ད་དེ་ལ་རེད་པ། ཁྱད་པར་སྲོག་གཅོད་ལ་སོགས་མི་དགེ་བཅུ། རྣམ་སྨིན་འབྲས་བུ་ངན་སོང་གསུམ་གྱི་ལུས་ཞེས་པའི་སྐབས་ནས་བསྟན་པའི་མི་དགེ་བ་བཅུ་ཡི་ཨ་ནི་ག་རེ་ག་རེ་རེད་དམ། རེད་པ། ད་དེ་ང་ཚོས་དྲི་བ་ཅིག་ལབ་ཀྱི་ཡོད་རེད། འོ་དེ་ལས་མེད་ད་མི་དགེ་བ་བཅུ་མ་ཤེས་ཡ་འདི་ཡོད་མ་རེད། ད་ཡིན་ན་མི་དགེ་བ་ཁ་ཤས་ཡང་ངོ་ཏག་ཏག་འཛིན་ཐུབ་ཀྱི་ཡོད་མེད་གང་ཤེས། འོ་བྱས་ཙང་ད་མི་དགེ་བ་བཅུ་དེ་ཡང་ང་ཚོས་བསྐྱར་སྦྱོང་ཅིག་བྱས། འོ་ད་ལུས་ཀྱི་སྒོ་ནས་ཨ་ནི་ག་རེ་ཟེར་ན་གསུམ་ཡོད་རེད། ལུས་ཀྱི་སྒོ་ནས་སྲོག་གཅོད་པ། ད་སྲོག་གཅོད་པ་ཟེར་ད་མ་ཤེས་ཡོད་མ་རེད། ཨ་ནི་གཞན་གྱི་སྲོག་ཨ་ནི་མེད་པར་བཟོ་བ་དེ་ལ་སྲོག་གཅོད་པ། ད་སྲོག་གཅོད་པ་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་སྲོག་གཅོད་པ་ལ་ཡང་ཨ་ནི་ཡན་ལག་ལྔ། གཞི་བསམ་པ་སྦྱོར་བ་མཐར་ཉོན་མོངས་མཐར་ཐུག་འདི་ཚང་མ་ཚང་། ཨ་ནི་སྲོག་གཅོད་ཡ་ཚང་ཡན་ལག་ཆ་ཚང་ཚང་ན་ཨ་ནི་སྲོག་གཅོད་པའི་སྡིག་པ་དེ་ཨ་ནི་ཆ་ཚང་བ་ཞིག་ཚང་གི་ཡོད་རེད། སྲོག་གཅོད་པ་བྱས། རེད་བ། ད་གཉིས་པ་དེ་ག་རེ། མ་བྱིན་ལེན། མ་བྱིན་ལེན་ཟེར་ན་ག་རེ་ཟེར་ན། མ་བྱིན་ལེན་ཟེར་དུས་ག་ལ་རྐུ་མ་རྐུ་བ། གཞན་གྱིས་མ་སྤྲད་པ་ལ་ཨ་ནི་སོ་སོའི་ངོས་ནས་ཨ་ནི་རྐུ་མ་རྐུ་བ། རེད་བ། འོ་དེ་མ་བྱིན་ལེན། རེད་བ། ད་མ་བྱིན་ལེན་ལ། མ་བྱིན་ལེན་ལ་ད་ང་ཚོ་སྤྱིར་བཏང་མ་བྱིན་ལེན་ལ་དབྱེ་བ་དང་ད་དེ་འདྲ་འདྲ་བོ་ཁ་ཤས་ཤིག་ཡོད་རེད། རེད་བ། ད་སྲོག་གཅོད་ལ་དབྱེ་བ་ག་རེ་ཡོད་རེད། སྲོག་གཅོད་པ་ལ་ཨ་ནི་དབྱེ་བ་ཕལ་ཆེར་འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ། རེད་བ། ང་ཚོ་ཤ་ལ་སོགས་དེ་འདྲའི་སྒང་ནས་འདོད་ཆགས་སྒོ་ནས་སྲོག་གཅོད་དགོས་རེད་བ། ད་ནང་བཞིན་གྱི་ཞེ་སྡང་གི་སྒོ་ནས་སྲོག་གཅོད་པ་ཟེར་ན་མ་དགའ་ནས་འདི་འདྲའི་སྲོག་གཅོད་པ་དེ་འདྲའི་ཡོང་གི་རེད། ད་ནང་བཞིན་གྱི་ཨ་ནི་གཏི་མུག་གི་སྒོ་ནས་སྲོག་གཅོད་པ། དཔེར་ན་ཨ་ནི་མཆོད་སྦྱིན་དེ་ཚོ་ཨ་ནི་གཏི་མུག་མཆོད་སྦྱིན་ཕྱི་རོལ་པ་དེ་ཚོ་ཨ་ནི་ཤ་ཁྲག་གི་མཆོད་པ་ཕུལ་གྱི་འདུག་བ། འོ་ད་དེ་ཚོ་ཨ་ནི་གཏི་མུག་གི་སྒོ་ནས་མཆོད་པ་མཆོད་པ་དེ་ག་ས་སྲོག་གཅོད་པ། ད་མ་བྱིན་པའི་ལེན་པ་ལ་ཨ་ནི་དབྱེ་བ་འདྲ་བོ་ཅིག་ག་རེ་ཡོད་ཟེར་ན། ཨ་ནི་བཙན་འཕྲོག་གི་རེད་བ། བཙན་པོ་དབང་བྱས་ནས་ཨ་ནི་རྒྱུ་ནོར་འཕྲོག་འགྲོ་ཡ་འདི་ཡང་ཨ་ནི་བཙན་འཕྲོག་གི་སྒོ་ནས་ཨ་ནི་མཐུ་ཡི་སྒོ་ནས་རྐུ་བ་དང་པོ་དེ་རེད། གཉིས་པ་དེ་འཇབ་བུའི་སྒོ་ནས་རྐུ་བ་ཟེར་དུས་ག་ལ་ཨ་ནི་གཞན་ཧ་མ་གོ་བ་བྱས་ནམ་རྒྱུན་རྐུན་མ་རྐུ་སྟངས་ཤིག་ཡོད་རེད། གཞན་དག་ཧ་མ་གོ་ནས་རྐུ་བ་དེ་འཇབ་བུའི་སྒོ་ནས་རྐུ་བ། ཨ་ནི་ད་ནང་བཞིན་གྱི་བྲེ་དང་སྲང་དང་དེ་འདྲའི་བྲེ་ལོག་སྲང་ལོག་བཙུགས་ནས་ཨ་ནི་ཡང་ཚུར་ཁེ་བཟང་ལེན་ཡ་ཞིག་འདུག་བ། འདི་ཨ་ནི་ག་རེ་ཟེར་ན་གཡོ་སྒྱུའི་སྒོ་ནས་རྐུ་བ། འོ་ད་མ་བྱིན་པའི་ལེན་ལ་འོ་ད་དེ་འདྲའི་དབྱེ་བ་གསུམ་ཞིག་འདུག་ད་གསུམ་པ་དེ་ཨ་ནི་ག་རེ་ཟེར་ན་ལོག་གཡེམ། ལོག་གཡེམ་ཟེར་དུས་སྐབས་ལ་ཨ་ནི་སོ་སོའི་བདག་ཏུ་བཟུང་བའི་སྐྱེ་དམན་ཙམ་མ་ཡིན་པའི་ཨ་ནི་གཞན་གྱིས་བདག་ཏུ་བཟུང་བའི་བུད་མེད་ལ་ཨ་ནི་འཁྲིག་པ་སྤྱོད་པ། རེད་བ། ཨ་ནི་ད་ནི་ལུས་འབྲེལ་བྱས་པ་དེ་ལ་ཨ་ནི་ག་རེ་ཟེར་ན་ལོག་གཡེམ། རེད་བ། ད་ལོག་གཡེམ་ལ་རེད་བ། ལོག་གཡེམ་ལ་ད་འདི་ཚང་མ་ལ་གཞི་བསམ་པ་སྦྱོར་བ་ཚང་མ་ལ་ཡོད་ད། རེད་བ། ད་ངས་འདི་རེ་རེ་བྱས་ནས་ཞུ་གི་མེད། གཞི་བསམ་པ་སྦྱོར་བ་ཉོན་མོངས་མཐར་ཐུག་ཚང་མ་ལ་ཡོད་རེད། ད་སོགས་ག་རེ་ཟེར་ལོག་གཡེམ་ལ་དབྱེ་ན་གསུམ་ཡོད་རེད། རིགས་ཀྱི་སྒོ་ནས་རིགས་ཀྱིས་བཟུང་བ་ལ་ལོག་པ་ཡོད། མ་དང་སྲིང་མོ་དེ་ཚོ་ཨ་ནི་སོ་སོ་གི་རིགས་ཀྱི་སྒོ་ནས་ནི་རྩ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་འདི་ལ་ལོག་པ་གཡེམ་པ་གཅིག་བྱས། གཉིས་པ་དེ་ཨ་ནི་ག་རེ་ཟེར། བདག་པོས་བཟུང་བ་ལ་ལོག་པར་གཡེམ་པ། བདག་པོས་བཟུང་བ་ལ་ལོག་པར་གཡེམ་པ། གཞན་གྱིས་བདག་ཏུ་བཟུང་བའི་གི་སྐྱེ་དམན་ལ་ལོག་པར་གཡེམ་པ་ན་བདག་པོས་བཟུང་བ་ལ་ལོག་པར་གཡེམ་པ། ཨ་ནི་གསུམ་པ་ལ་ཆོས་ཀྱིས་བཟུང་བ་ལ་ལོག་པར་སྤྱོད་པ་ཟེར་དུས་ག་ལ་ཨ་ནི་དགེ་སློང་མ་དང་འོ་ད་དེ་འདྲ་ལ་ལོག་པར་གཡེམ་པས་ན་ཨ་ནི་ད་སྡིག་པ་ལོག་གཡེམ་ལ་དབྱེ་བ་གསུམ། ད་དེ་ཡི་ནང་ནས་ཨ་ནི་ད་ནི་དགེ་སློང་མ་དང་དེ་མ་དང་དེ་འདྲ་ལ་ལོག་པར་གཡེམ་པས་ན་སྡིག་པ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན། ལོག་གཡེམ། རེད་བ། ད་ངག་གི་སྒོ་ནས་བཞི་ཡོད་རེད། དང་པོ་རྫུན་ཟེར་ལ། ད་རྫུན་ཟེར་དུས་སྐབས་ལ་ ཨ་ནི་སྐྱག་རྫུན་བཤད་པ། རེད་བ། མ་ཡིན་པ་ལ་ཡིན་པ་བཟོ་བ། ཡིན་པ་ལ་མ་ཡིན་པ་བཟོ་བ་ལ་ཨ་ནི་ག་རེ་ཟེར་རྫུན་བྱས། ད་རྫུན་ལ་ཨ་ནི་དབྱེ་བ་གསུམ་ཡོད་རེད། མི་ཆོས་བླ་མའི་རྫུན་ཟེར་དུས་སྐབས་ལ་ཨ་ནི་དྲན་ནས་ང་རྟོགས་པ་ཐོབ་མེད་ན་ཡོད་མདོག་མདོག་བཤད་པ། ས་གོང་མ་ཨ་ནི་ལམ་ཐོབ་མེད་ན་ཐོབ་མདོག་མདོག་བཤད་པ་ན་ཨ་ནི་ག་རེ་ཟེར་མི་ཆོས་བླ་མའི་རྫུན་ཟེར། དེ་ནས་རྫུན་ཆེན་པོ་ཟེར། དེ་ནས་རྫུན་ཆེན་པོ་ཟེར། དེ་ནས་དངོས་གནས་ལས་ཕན་གནོད་ཡོད་མེད་པའི་གི་ཨ་ནི་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ཡོད་ལ་སྐྱག་རྫུན་བཤད་ནས་ད་འདི་འདུག་མི་འདུག་མང་རྫུན་འདི་ལ་རྫུན་ཆེན་པོ། རེད་བ། ཨ་ནི་རྫུན་ཕྲ་མོ། ད་ཕན་གནོད་ཞེ་དྲག་མེད་པའི་གི་མཐོང་ན་མཐོང་མ་བྱུང་ལབ་ཡ་དེ་འདི་འདྲའི་གི་རྫུན། ཨ་ནི་རྫུན་ལ་ག་ཚོད་ཡོད་རེད་ཟེར་ན་ཨ་ནི་རྫུན་གསུམ།